སྒོ་ང་ཤེས་ཚར་བའི་འདོད་སེམས་གཉིས་ཀྱི་རུ་རེ་དེ་འདྲའི་དཔེ་ཆ་ག་བ་ག་བ་ན་འབྲི་ཡིན། དེ་ངས་ཀུན་མཁྱེན་འཇམ་དབྱངས་བཞད་པའི་གསུང་སྟངས་དེ་བློ་ལ་མི་རན་པ་ཤེས་ཤེས་ཡ་རེད་ད། སྒོ་ང་ཤེས་ཚར་བའི་གི་དེ་ནི་གཟུང་འཛིན་གྲངས་མཉམ་པ་སྒོ་ང་ཤེས་ཚར་བ་སྣ་ཚོགས་གཉིས་འབབ་པ་གསུམ་ཡིན་པའི་ནང་ནས་སྒོ་ང་ཤེས་ཚར་བའི་གི་སེམས་གཙང་མ་དེ་གི་ད་ལྟ་རུ་རེ་འབྲི་ངེས་གི་ཤུགས་ང་དེ་སྒོ་ང་ཤེས་ཚར་བའི་གི་སེམས་གཙང་མ་ཡིན་ན་དེའི་སྒོ་ང་ཤེས་ཚར་བའི་སེམས་གཙང་མ་དེ། རེད་བ། ཨ་ནི། ཐུག་མེད་དུ་ཐལ་བ་གཞི་གཞན་ལ་མི་འཕོ་བ་རྣམ་ཤེས་དེ་ཅིག་ཅར་དུ་འཇུག་པར་ཐལ་བ་འཇུག་པ་གཉིས་པོ་ཅིག་ཅར་དུ་འཁྲུལ་བའི་རྒྱུ་ཡིན་པའི་ཐལ་བའི་སྟེང་ནས་ཨ་ནི་རིགས་པ་གསུམ་པོ་དེ་འདྲའི་བཏང་ཡ་དེ་ག་བ་ག་བ་སུ་དཔེ་ཆ་ག་བ་ག་བ་ནས་གསུངས་ཡིན། དེ་ཉན་ཡོང་མ་རེད་དེ་ག་བ་ཡིན། བྱས་ཙང་ཁོ་ནག་ཁུང་ནང་ཆགས་ཚར་རེད། སྐད་ཆ་དེ་ཚང་མ་ནག་ཁུང་ནང་སོང་ཚར། ཚིག་སྦྱོར་དེ་ཁ་ས་གཏིང་ས་ཡོད་རེད། དེ་ནི་ཚད་མ་ཀུན་བཏུས་དང་རྣམ་འགྲེལ་རང་འགྲེལ་གྱི་རང་འགྲེལ་དུ་བྱས་པའི་ནང་ལ། རྣམ་འགྲེལ་འགྲེལ་བ་འགྲེལ་བཤད་དུ་བྱས་པའི་ནང་ལ་ད་ལྟ་དཔལ་ལྡན་ཟླ་བའི་རང་རིག་སྒྲུབ་ངེས་ཀྱི་ཕྱོགས་སྔ་གི་བཤད་དེ་ཚང་མ་ཁ་གསལ་པོ་ཡོད་རེད། དེ་ཁ་གསལ་པོ་བཤད་དེ་ངས་དེ་ཕར་ཞོག་ནས་གཞན་དག་ཞིག་རྩ་དེ་བཟོ་ན་ཆོག་ཚར་རེད། གཅིག་དེ་རེད། བློར་མི་འཐད་པའི་རྒྱུ་མཚན་གཅིག་རྒྱུ་མཚན་གཉིས་པ་དེ། ད་རང་རིག་སྒྲུབ་ངེས་དེ། ཨ་ནི། སྒོ་ང་ཤེས་ཚར་བའི་གི་ཨ་ནི་སེམས་གཙང་མ་འདོད་སེམས་སེམས་གཙང་མ་ཡིན་ན། ཉ་ར་བའི་བཤད་སྟངས་དང་གཅིག་པ་གཅིག་རྐྱང་ཆགས་ཚར། གར་ཆགས་ཚར་རེད། སྔ་རབས་པའི་བཤད་སྟངས་གཅིག་པ་གཅིག་རྐྱང་ཆགས་ཚར་རེད། སྔ་རབས་པའི་བཤད་སྟངས་དང་གཅིག་པ་གཅིག་རྐྱང་ཆགས་ཚར་ཡིན་ཙང་ད་སྔ་རབས་པའི་གི་བཤད་པ་ཕར་བཀག་ཡ་དེ་འགྲིག་མ་སོང་བ་སྔ་རབས་པའི་བཤད་པ་རུ་སོ་གནས་ཚར། ས་གོ་ལ་ལྟ་བ་དེའི་ཚེ་སྔོ་སེར་སྐར་མ་སོགས། རེད་བ། རྣམ་ཤེས་རིག་དེ་ཅིག་ཅར་དུ་ཐལ་གི་རེད་ད། ཅིག་ཅར་དུ་ཐལ་གི་མ་རེད། དཔེར་ན་ས་གོ་ལ་ལྟ་བ་ཅིག་ཐལ་ཤེས་ཡོང་བ་ཤེས་གི་རེད་ད། ས་གོ་ལ་ལྟ་བ་དེའི་ཚེ་དཀར་པོ་དང་དམར་པོ་ལ་སོགས་པ་མིག་ཤེས་མཐོང་ངེས་སྔོ་སེར་སྐར་མ་མཐོང་བའི་མིག་ཤེས་ཅིག་ཅར་དུ་ཤེས་གི་རེད་ད་ཟེར་ནས་ད་རང་རིག་མི་འདོད་གི་དེ་ཀྱི་ཚེ་ལབ་པའི་སྐད་ཆ་རེད་བ་དེ། རྣམ་ཤེས་རིག་དེ་ཅིག་ཅར་དུ་ཤེས་པའི་ཐལ་གི་ཡོད་མ་རེད། ཅིག་ཅར་ཤེས་གི་ཡོད་རེད་ད། དཔེར་ན་ས་གོ་ལ་ལྟ་བ་དེའི་ཚེ་དཀར་པོ་དང་སེར་པོ་དང་དམར་པོ་མཐོང་བའི་ཨ་ནི་མིག་ཤེས་རྣམས་ཅིག་ཅར་དུ་ཤེས་གི་རེད་ད་ཟེར་ནས་དེའི་ཚེ་བཤད་པའི་སྐད་ཆ་རེད་བ། ད་སྒོ་ང་ཤེས་ཚར་བ་དེ་གི་ལན་ཅི་རེད་ཅེ་རེད། དེའི་ཚེ་སྔོ་སེར་སྐར་མ་སོགས་མཐོང་བའི་མིག་ཤེས་རྣམས་རིམ་གྱིས་འཇུག་ཡང་། འཇུག་པ་གཉིས་པོའི་ཅིག་ཅར་དུ་ཤེས་པ་ལྟ་བུ་ངེས་ཀྱི་རེད་ཟེར་ད་ཕར་ལན་རྒྱག་ཡོད་རེད་བ། ད་ག་རེ་ཆགས་སོང་། ཏག་ཏག་ཁོ་འདྲེས་སོང་། བོད་སྔ་རབས་པའི་བཤད་སྟངས་དེ་ཁོ་ཏག་ཏག་འདྲེས་སོང་། བྱས་ཙང་རང་རིག་སྒྲུབ་ངེས་ཀྱི་ད་ལྟ་འདོད་སེམས་དེ་སྒོ་ང་ཤེས་ཚར་བའི་འདོད་སེམས་ཡིན་ཚུལ་དུ་བོད་སྔ་རབས་པའི་བཤད་སྟངས་དེ་གཅིག་པ་གཅིག་རྐྱང་ཆགས་ཚར། གཅིག་པ་གཅིག་རྐྱང་ཆགས་ཚར་ཡིན་ཙང་ཨ་ནི་ཕྲན་ཚེགས་ཞིག་མ་མཐོང་བའི་གི་ཐལ་བ། རྣམ་འགྲེལ་གྱི་དགོངས་པ་མ་ལེན་པའི་ཐལ་བ་ཟེར་ནས་དགོངས་པ་རབ་གསལ་གྱི་སྔ་རབས་པ་བཀའ་ཐང་དུ་ཁོ་རང་གི་ཚིག་ལུགས་ས་རུང་འཇུག་རེད་བ། དེ་རྒྱུ་མཚན་གཉིས་པ་ཞིག་རེད། ད་ལྟ་རང་རིག་སྒྲུབ་ངེས་དེ་སྒོ་ང་ཤེས་ཚར་བའི་གི་སེམས་ཙམ་པ་གི་འདོད་སེམས་ཀྱི་སྐད་ཆ་བཤད་གི་ཡིན་ན་བོད་སྔ་རབས་པའི་གི་ད་ལྟ་དགོངས་པ་བླང་སྟངས་དེ་རྗེ་བླ་མའི་དགག་པ་ཇི་ལྟར་རྒྱག་པ་ནང་བཞིན་ཤེས་ཐམས་ཅད་ཚང་ན་གནས་ཚར་དེ། གཅིག་ནས་ད་རིགས་པ་གསུམ་པ་དེ་ད་ལྟ་དེ་རེད། ད་ལྟ་ཅིག་ཕྱོགས་སྔ་ཇི་ལྟར་བཀོད་པ་ནང་བཞིན་ཚད་མ་ཀུན་བཏུས་དང་ཚད་མ་རྣམ་འགྲེལ་གྱི་ནང་ལོགས་ནས་ཐུག་མེད་དུ་ཐལ་བ་ཡུལ་གཞན་ལ་མི་འཕོ་བའི་ཐལ་བ་དེ་ཀྱང་གསལ་པོ་ས་བཅུ་ཐུབ་ཡོད་ཙང་ཁ་གསལ་བ་དེ་དེར་འཇོག་ནས་ཁ་མི་གསལ་བ་གཞན་དུ་ཚོལ་བ་དེ་འབྲེལ་མེད་དུ་ཐལ་བ་གཅིག་རེད་བ། ད་དེ་འདྲའི་རྒྱུ་མཚན་ཙམ་ལ་བརྟེན་ནས་ཀུན་མཁྱེན་འཇམ་དབྱངས་བཞད་པའི་གསུང་སྟངས་དེ་བློ་ལ་བདེ་བོ་ཡོང་མ་རེད་ད། རེད་བ། བློ་ལ་དེ་ཚེ་བདེ་བོ་ཡོང་མ་རེད། ད་དེའི་མཚམས་དེ་ལ་པཎ་ཆེན་གྱི་དབུ་མའི་ནང་ལ་ད་དེ་པཎ་ཆེན་དབུ་མའི་ནང་ལ་གསལ་བོ་ཞིག་མཐོང་མ་བྱུང་སྟེ་དེ་ཕལ་ཆེར་སུན་ཡིན་ས་རེད། ད་ལྟ་དེ་འཇུག་པ་གཉིས་པའི་ཟེར་དེ་ཡ་དེ་འཇུག་པ་གཉིས་པ་དེ་ཅིག་ཅར་དུ་འཁྲུལ་བའི་རྒྱུ་ཡིན་པ་དེ་རྣམ་འགྲེལ་གྱི་བཀའ་རེད། ཤེས་བྱེད་ཀྱི་རྒྱུ་ཡིན་པ། འཇུག་པ་གཉིས་པ་དེ་ཅིག་ཅར་འཁྲུལ་བའི་ཤེས་བྱེད་ཀྱི་རྒྱུ་དང་ཤེས་བྱེད་ཀྱི་རྒྱུ་ཟེར་གཉིས་ཕྱེ་ནས། ད་ལྟ་རྣམ་འགྲེལ་ལ་ཤེས་བྱེད་ཀྱི་རྒྱུ་བཀག་པ་མ་རེད་ཟེར། འཇུག་པ་གཉིས་པ་དེ་ཅིག་ཅར་དུ་འཁྲུལ་བའི་གི་ཤེས་བྱེད་ཀྱི་རྒྱུ་བཀག་པ་མ་རེད། ག་རེ་ཡིན་པ། ཤེས་བྱེད་ཀྱི་རྒྱུ་ཡིན་པ། ཨ་ནི་བཀག་པ་རེད་ཟེར་ནས། པཎ་ཆེན་ཡིག་ཆ་ནང་ཕལ་ཆེར་དེ་འདྲའི་ཞིབ་ཆ་ཞིག་བཟོ་ཡོད་ས་རེད་བསམ་བསམ་ཡིན་འདུག་པཎ་ཆེན་རྒྱན་དྲུག་དེ་དེ་བཤད་གི་འདུག་ངས་པཎ་ཆེན་གྱི་དཔེ་ཆའི་ནང་ལ་དེ་འདྲའི་བཤད་ཡོད་པ་དེ་ང་གསལ་བོ་བཤད་ཡ་ཞིག་མེད་དེ། དེ་འདྲའི་བཤད་གི་འདུག་དེ། འཇུག་པ་གཉིས་པ་དེ་ཅིག་ཅར་དུ་འཁྲུལ་བའི་རྒྱུ་རྣམ་འགྲེལ་དུ་བཀག་པ་མ་རེད། ད་ག་རེ་བཀག་པ་རེད་ཟེར་ན་ཤེས་བྱེད་ཀྱི་རྒྱུ་བཀག་པ་རེད། དེ་འདྲ་ཡིན་ཙང་རྒྱ་དཔེ་མ་དག་པའི་བཤད་ཡོད་མ་རེད་ཟེར་ལ། ད་ལྟ་རྣམ་འགྲེལ་རྩ་བའི་འཇུག་པའི་རང་འགྲེལ་ནང་ལོགས་ལ་འཇུག་པ་གཉིས་པའི་ཅིག་ཅར་དུ་འཁྲུལ་བའི་དེ་ཤེས་བྱེད་ཀྱི་རྒྱུ་བཤད་པ་རེད། རྣམ་འགྲེལ་གྱི་བཀག་ཡ་དེ་ག་རེ་བཀག་པ་རེད། ཤེས་བྱེད་ཀྱི་རྒྱུ་བཀག་པ་ཡིན་ཙང་ཨ་ནི། ད་ལྟ་རང་རིག་སྒྲུབ་ངེས་དེ་རྣམ་འགྲེལ་རྒྱན་དྲུག་གི་མདོ་སེལ་ལ་བཤད་ན་འགལ་འགྲོ་ཡ་ཡོད་མ་རེད་ལ། ད་ལྟ་རང་རིག་སྒྲིབ་ངེས་དེ་རྣམ་འགྲེལ་གྱི་རྗེས་འགྲོ་གི་འདོད་སེལ་ལ་བཞག་ན་དཀའ་ངལ་ག་རེ་ཆགས་བསྡད་ཡོད། རྣམ་འགྲེལ་གྱི་རྗེས་འགྲོ་གི་འདོད་སེལ་ལ་བཤད་ན། དཀའ་ངལ་ག་རེ་ཆགས་བསྡད་རེད་ཟེར་ན། རྣམ་འགྲེལ་གྱི་ནང་ལོགས་ལ་འཇུག་པ་གཉིས་པའི་ཅིག་ཅར་དུ་འཁྲུལ་པའི་རྒྱུ་བཀག་བསྡད་བཞག་ཟེར། ད་ལྟ་རང་རིག་སྒྲིབ་བསྡད་མཁན་དེ་འཇུག་པ་གཉིས་པའི་ཅིག་ཅར་དུ་འཁྲུལ་པའི་རྒྱུ་བཤད་བཞག་ནང་འགལ་འདུས་སོང་བསྡད་ཀྱི་རེད་བ། ནང་འགལ་འདུས་སོང་ནས་ནི་ཀུན་མཁྱེན་འཇམ་དབྱངས་བཞད་པའི་ལོགས་ཀ་ཅིག་ངེས་སུ་བྱས་རེད་བ། ད་པཎ་ཆེན་གྱིས་ག་རེ་བཤད་རེད། ད་འཇུག་པ་གཉིས་པ་དེ་ཅིག་ཅར་དུ་འཁྲུལ་པའི་གི་རྒྱུ་རྣམ་འགྲེལ་བཀག་ཡོད་མ་རེད། རྣམ་འགྲེལ་བཀག་ཡ་ག་རེ་བཀག་རེད། ཤེས་བྱེད་ཀྱི་རྒྱུ་བཀག་པ་རེད། ཤེས་བྱེད་ཀྱི་རྒྱུ་ཡིན་པ་དེ་བཀག་པ་མ་རེད། དེ་འདྲ་ཡིན་ཙང་ཨ་ནི་ནང་འགལ་བ་ཆགས་ཀྱི་མ་རེད། ད་ལྟ་འཇུག་པ་རང་འགྲེལ་ལ་སོན་དེ་ནི་འཇུག་པ་གཉིས་པ་དེ་ཅིག་ཅར་དུ་འཁྲུལ་པའི་གི་ཤེས་བྱེད་ཀྱི་རྒྱུ་བཤད་པ་རེད། རྣམ་འགྲེལ་ལ་བཀག་ཡ་དེ་ཤེས་བྱེད་ཀྱི་རྒྱུ་ཡིན་པ་དེ་ནི་ག་རེ་རྣམ་འགྲེལ་བཀག་བསྡད་ཡོད་རེད། དེ་འདྲའི་བྱས་ནས་པཎ་ཆེན་ཡིག་ཆ་ནང་ལ་དེ་འདྲའི་ཞིབ་ཆ་དེ་འདྲའི་ཡོད་པའི་བཟོ་ནང་བཞིན་ད་ངས་གོ་མྱོང་། དེ་ཡང་དེ་ཚོ་བདེ་བོ་ཡོད་མ་རེད་ད། རེད་བ། ག་རེ་ཟེར་ན། སྤྱིར་བཏང་རྗེ་རིན་པོ་ཆེ་གི་འདི་ལ་དོགས་པ་སྐད་བཏང་བསྡད་ཡོད་པའི་དོགས་པ་དེ་དཔེ་ཆུང་ཆུང་ཆགས་ཚར་རེད། ཆགས་ཚར་རེད། རྒྱ་དཔེ་དག་དང་མི་དག་ཟེར་སྐད་ཆ་རྩ་ཆེ་བོ་བཤད་ཡོད་རེད་བ། དེ་ནི་དཔལ་ལྡན་ཟླ་བའི་རང་འགྲེལ་དག་མི་དག་དེ་ཟེར་ཚར། སྐད་ཆ་རྩ་ཆེ་བོ་བཤད་ཚར་མ་རེད་བས། དེ་རིང་སྐད་ཆ་རྩ་ཆེ་བོ་བཤད་དགོས་ཡག་གི་གནད་དོན་དེ་ཆུང་ཆུང་ཞིག་ཆགས་རེད་བ། ཤེས་བྱེད་ཀྱི་དང་ཤེས་བྱེད་ཀྱི་ཟེར་སོ་སོ་ཤེས་མ་ཤེས་ནི་མཐོང་སྲོལ་རེད་དེ་ནི། དེ་སྐད་ཆ་དེ་ཆུང་ཆུང་ཞིག་ཆགས་ཚར་རེད་བ། རྗེ་བླ་མའི་དོགས་གཅོད་གནང་ཡ་དེ། རེད་བ། ལར་ནས་རྣམ་འགྲེལ་རྩ་བ་ཁོ་རང་ནང་ལ་ཤེས་བྱེད་ཀྱི་རྒྱུར་གསུངས་ཡོད་རེད་བ། རྟོག་བཅས་རྟོག་པ་མེད་པའི་ཕྱིར། རྟོག་བཅས་རྟོག་པ་མེད་པའི་ཡུལ། ཅིག་ཅར་དུ་ནི་འཇུག་ཕྱིར་རམ། འཇུག་པ་ཉིད་ཕྱིར་བླུན་པོ་དག་དེ་དག་ལ་ནི་གཅིག་ཏུ་ཞེན་ལ་རེད། རེད་བ། དེའི་ཐད་ཀྱི་ཐ་མ་ས་ཞིག་ཁོ་རང་ནི་འཇུག་པ། ཐོགས་རྟོག་གཅིག་ཏུ་འཁྲུལ་བའི་རྒྱུ་མཚན་ཟེར་ལ་རེད་བ་དེ། ས་ཞིག་ཁོ་རང་ཐོགས་རྟོག་གཅིག་ཏུ་འཁྲུལ་བའི་རྒྱུ་མཚན། ཤེས་བྱེད་རྒྱུ་ཟེར་བ་ཡང་མ་རེད་ད། ཐོགས་རྟོག་གཅིག་ཏུ་འཁྲུལ་བའི་རྒྱུ་མཚན་ག་རེ་རེད་ཟེར། རྒྱུ་མཚན་ཤེས་བྱེད། དེ་གི་མ་སྦྱོར་བ་སྐད་ཡིན་དེ་ལ། རེད་བ། བླུན་པོ་དག་བླུན་པོ་དག་ཆོས་ཅན། ཐོགས་རྟོག་གཅིག་ཏུ་འཁྲུལ་བའི་རྒྱུ་མཚན་ཡོད་དེ། དེ་དག་ལ་ནི་གཅིག་ཏུ་ག་ས། འཇུག་པ་ཉིད་ཕྱིར་བླུན་པོ་དག་དེ་དག་ལ་ནི་གཅིག་ཏུ་ཞེན་ཟེར་འདུག་བ། དེ་ལ་རྒོལ་བ་བླུན་པོ་དེ་དག་ཆོས་ཅན། ཐོགས་རྟོག་གཉིས་པོ་དེ་གཅིག་ཏུ་ཡིན་བསམ་པའི་གི་འཁྲུལ་སྣང་བཤད་དེ། རེད་བ། ཨ་ནི་དེར་རྟགས་གཉིས་བཀོད་འདུག་བ། རྟགས་གཅིག་དེ། དཔེར་ན་ཐོགས་རྟོག་གཉིས་པོ་དུས་གཅིག་ཏུ་བཤད་གི་འདུག་ན། ཐོགས་རྟོག་གཉིས་པོ་མིག་གིས་གཟུགས་ལ་ལྟ་བཞིན་པའི་གནས་སྐབས་སུ་འདི་སྔོན་པོ་འོ་ཟེར། འདི་གཟུགས་སོ་ཟེར་ནས་ཐོགས་རྟོག་དུས་གཅིག་ཏུ་བཤད་བསྡད་གི་འདུག་ན། ཐོགས་རྟོག་གཉིས་དུས་གཅིག་ཏུ་བཤད་པའི་གནས་སྐབས་ཡིན་ན། ཨ་ནི་བླུན་པོ་དེ་དག་དེ་འདྲའི་ཐོགས་རྟོག་གཉིས་གཅིག་ཏུ་བཤད་པའི་རྒྱུ་མཚན་ཡོད་དེ། ཡུལ་གཅིག་ལ་དུས་གཅིག་ཏུ་གང་ཟག་གཅིག་གི་རྒྱུད་ལ་ཅིག་ཅར་དུ་འཇུག་པ་རེད་ཟེར་ལ། རྟོག་བཅས་རྟོག་པ་མེད་པའི་ཡུལ་ཅིག་ཅར་དུ་ནི་འཇུག་ཕྱིར་རོ་ཟེར། རེད་བ། དེ་འདྲའི་ཐོགས་རྟོག་གཉིས་པོ་དེ་གང་ཟག་དེའི་རྒྱུད་ལ་བཤད་ཡིན་དེ་ལ་གཅིག་རེད་བསམ་ཟེར་དེ་བཤད་དེ། རེད་བ། ཡུལ་གཅིག་དུས་གཅིག་གང་ཟག་གཅིག་གི་རྒྱུད་ལ་ཅིག་ཅར་དུ་འཇུག་པ་ཞིག་རེད་ཟེར་ལ། ད་སྔ་ཕྱི། དང་པོ་སྔོན་པོ་དང་དེ་ནས་འདི་ནི་སྔོན་པོ་འོ་སྙམ་པའི་ཨ་ནི་སྔ་ཕྱི་ཞིག་ཡིན་ན། དེ་ནས་སྐབས་འགའ་ལ་ཐོགས་རྟོག་གཉིས་རིམ་གྱིས་བཤད་འགའ་ལས། སྐབས་འགའ་ལ་རིམ་གྱིས་བཤད་པའི་གནས་སྐབས་དེ་ལ་ད་ཁོ་གཉིས་ཡང་ཐོགས་རྟོག་གཉིས་པོ་དེ་གཅིག་རེད་བསམ་གི་རེད། བསམ་སྟེ་དེའི་ཚེ་ཐོགས་རྟོག་གཉིས་པོ་དེ་འཇུག་པ་གཉིས་པའི་ཕྱིར་ཟེར། འཇུག་པ་གཉིས་ཕྱིར་ཟེར་ལ། བྱས་ཙང་ད་ཐོགས་རྟོག་གཅིག་ཏུ་བཤད་པའི་རྒྱུ་མཚན་ལ་གཉིས་བཀོད་ཡང་གི། ཐོགས་རྟོག་གཉིས་གཅིག་ཏུ་འཇུག་པའི་སྐབས་དེ་ལ་གཅིག་ཏུ་ཞེན་ཏེ། ཡུལ་གཅིག་དུས་གཅིག་གང་ཟག་གཅིག་གི་རྒྱུད་ལ་ཅིག་ཅར་དུ་འཇུག་པའི་རྒྱུ་མཚན་དེ། ཐོགས་རྟོག་རིམ་གྱིས་བཤད་པའི་སྐབས་དེ་ལ་ཐོགས་རྟོག་གཅིག་ཏུ་ཞེན་ཏེ། ཐོགས་རྟོག་གཉིས་པོ་དེ་འཇུག་པ་གཉིས་པའི་ཕྱིར་ཟེར། དེ་ནི་འཇུག་པ་གཉིས་པ་དེ་ཅིག་ཅར་དུ་འཁྲུལ་ཡག་གི་ཤེས་བྱེད་ལ་རྒྱུ་མཚན་ལ་བཀོད་རེད་བ་དེ། དེ་ཤེས་བྱེད་དང་རྒྱུ་མཚན་འགྲིག་གི་མི་འདུག་ཟེར་བཀག་པ་ཡིན་ན་རྣམ་འགྲེལ་རྩ་བ་ཁོ་རང་དང་ཏག་ཏག་བསྡད་གི་མ་རེད། ལྷག་ལྡན་དུ་ཐ་ན་ས་ཞིག་ཁོ་རང་དེའི་ཐད་ཀྱི་ས་བཅད་དགོས་རེད། ཐོགས་རྟོག་གཅིག་ཏུ་འཁྲུལ་བའི་རྒྱུ་མཚན་ཟེར་ནས་བཤད་རེད་བ། དེ་དག་རྒྱུ་མཚན་མ་རེད་ཟེར་བཤད་གི་ནི་ག་ལ་གི། སྤྱིར་བཏང་ནས་ང་ཚོ་རྒྱུ་མཚན་ག་རེ། མགར་མི་གཉིས་དང་འཁོར་བ་ལ་བརྟེན་ནས་མགར་མི་འཁོར་ལོ་སྣང་གི་རེད་བ། དེའི་ཚེ་མི་དེ་མགར་མི་འཁོར་ལོ་སྣང་བའི་རྒྱུ་མཚན་ཅི་ཞིག་བཀོད་གི་རེད། ཁོ་མགར་མི་འཁོར་ལོ་སྣང་དེ་ཅི་ལ། སྣང་གི་ཡ་རྒྱུ་མཚན་ཅི་རེད་ཟེར་ན་འཇུག་པ་བཀོད་ཡོད་ཤེས་ཟེར་དེ་ལབ་གི་རེད། གྲུ་ཞུགས་པ་ལ་རྗེས་ཤེས་འགྲོ་བ་སྣང་གི་རེད། ཁོ་གྲུ་ཞུགས་པ་ལ་བརྟེན་ནས་རྗེས་ཤེས་འགྲོ་བ་སྣང་ཡོད་དུས་ལ། དེ་འདྲའི་ཁོ་ལ་རྗེས་ཤེས་འགྲོ་བ་སྣང་ཡ་དེ་ག་རེ་བྱས་ནས་སྣང་རེད། ཁོ་སྣང་གི་ཡ་ཅི་རེད་ཟེར་ན་ཁོ་དྲི་འཇུག་པ་འཇུག་པའི་ཕྱིར་ཟེར་ལབ་གི་རེད། བྱས་ཙང་ང་དེ་ནི་འཇུག་པ་ཉིད་ཡོད་དེ་ཅིག་ཅར་འཁྲུལ་བསྡད་ཡ་གི་རྒྱུ་མཚན་ལ་འགྲོ་དགོས་ཀྱི་འདུག་བ། དེ་རྒྱུ་མཚན་བཀག་རེད་ཟེར་འགྲིག་མི་འདུག་བ་ད། དེ་འདྲ་ཡིན་ཙང་དེ་ཤེས་བྱའི་གི་རྒྱུ་དང་ཤེས་བྱེད་ཀྱི་རྒྱུ་གཉིས་སོ་སོ་ཤེས་ལྟ་སྟངས་དེ་བས་ཏག་ཏག་ཞིག་བསྡད་པའི་བཟོ་ན་ཞིག་མ་རེད། རེད་བ། ད་སྐད་ཆ་མང་པོ་འོང་གི། སྐད་ཆ་དཔེ་མང་པོ་ཡོད་རེད། ད་རྣམ་དཔྱོད་ཀྲིག་ཀྲིག་སྤུས་དག་བཏང་གི་རེད་མ་གཏོགས་དཔེ་ཐང་ལ་རེད་ད། རེད་བ། ད་ང་རང་སྒེར་གྱི་འདིའི་ཐད་ལ་ག་རེ་བསམ་ཡོད་རེད། ད་འདིའི་ཐད་ཀྱི་འཇུག་པའི་རང་འགྲེལ་དེ་དག་པ་རེད་དང་མ་འདྲ་བ་ཟེར་ན། འཇུག་པའི་རང་འགྲེལ་དེ་དག་པ་རེད་མ་གཏོགས་འཇུག་པའི་རང་འགྲེལ་མ་དག་པ་བཤད་པ་ཡིན་ན་འགྲེལ་བ་ཅི་ནས་མེད་ཀྱི་ཆོག་ཟེར། རེད་བ། འབྲེལ་མེད་ག་རེ་ཆོག་ཟེར་རེད་ཟེར་ན། ཕར་ཕྱོགས་དེ་རིགས་པ་གསུམ་པ་དེ་རྣམ་ཤེས་རིགས་དང་ཅིག་ཅར་དུ་ཐལ་བའི་རིགས་པ་གསུམ་པ་དེ་ལ་ཚིག་ལན་ལན། རྣམ་ཤེས་རིགས་དང་ཅིག་ཅར་དུ་ཐལ་གི་མ་རེད་ད། རྣམ་ཤེས་རིགས་དང་ཅིག་ཅར་དུ་སྐྱེ་གི་རེད་ད། རེད་བ། ད་རྣམ་ཤེས་རིགས་དང་ཅིག་ཅར་དུ་སྐྱེ་བའི་དཔེར་ན་མཐོང་རྟོག་ལྟ་བུ་ཅིག་ཅར་དུ་སྐྱེ་གི་རེད་ཟེར་ལབ་གི་རེད་བ། ངས་ད་གིན་ལས་རྣམ་ཤེས་རིགས་དང་ཅིག་ཅར་དུ་སྐྱེ་གི་རེད་ད། དཔེར་ན་ཟེར་དཔེ་མཚོན་གྱི་གི་རེད་བ། འགྲེལ་བཤད་མཁན་པོའི་དཔེ་ཅན་ངོས་འཛིན་བཟོ་ཡ་དེ་བཀག་སོང་། བོད་སྔ་མའི་དཔེ་ཅན་ངོས་འཛིན་བཟོ་ཡ་དེ་བཀག་ཐེངས། ད་རང་ལ་དཔེ་ཅན་གྱི་གི་ར། དེ་རང་ལ་དཔེ་ཅན་དེ་ག་རེ་བཞག་ཟེར་ན་ངས་བལྟས་ན་མཐོང་རྟོག་གཉིས་དེ་བཞག་དགོས་ཀྱི་འདུག་ཟེར། རེད་བ། མཐོང་རྟོག་གཉིས་པོ་དེ་ཨ་ནི་ཅིག་ཅར་དུ་འཇུག་པ་དང་དེ་གཅིག་སྐད་ཆ་དེ་རྣམ་འགྲེལ་གྱི་ནང་ལ་ཧ་ཅང་གི་ཁ་གསལ་བོ་ཡོད་དེ་ཡོད་ད་ཁོ་རྩ་འདེད་བཟོ་གི་མ་རེད་ད། རྗེ་རིན་པོ་ཆེ་གི་རྩ་འདེད་བཟོ་མི་དགོས་པའི་རྒྱུ་མཚན་དེ་རེད། ད་ནི་རྟོག་བཅས་རྟོག་པ་མེད་པའི་ཕྱིར། ཅིག་ཅར་དུ་ནི་འཇུག་ཕྱིར་རོ། འཇུག་པ་ཉིད་ཕྱིར་བླུན་པ་དང་། དེ་དག་ལ་ནི་གཅིག་ཏུ་ཤེས་ཤིང་། དེའི་ཐད་ཀྱི་ཚད་མ་ཀུན་བཏུས་དང་རྣམ་འགྲེལ་རེ་གཅིག་གི་དེ་ནི་མཐོང་རྟོག་གཅིག་ཏུ་སྐྱེ་བ་དང་དེ་ལ་གཅིག་གཅིག་སྐད་ཆ་དེ་ཧ་ཅང་ཁ་གསལ་གཏིང་གསལ་ཡོངས་གྲགས་ཆགས་བསྡད་ཡོད་ཙང་། ཨ་ནི་དེ་གི་རྩ་འདེད་མ་གནང་བ་རེད། ད་རྣམ་ཤེས་རིགས་དང་ཅིག་ཅར་དུ་སྐྱེ་གི་རེད་ད་ཟེར། དཔེར་ན་ཟེར་དཔེ་ག་འདི་སྐད་གི་ད་དཔེ་ཡག་ཤོས་དེ་མཐོང་རྟོག་གཉིས་རེད་ཟེར་བཤད་གི་ད། རེད་བ། དེ་དཔེ་ཡག་ཤོས་དེ་དེ་ཆགས་བསྡད་ཡོད་ཙང་དེ་དཔེ་རྩ་འདེད་མ་གནང་བའི་རྒྱུ་མཚན་ཡོངས་སུ་གྲགས་བསྡད་ཡོད་ཙང་རྩ་འདེད་མ་གནང་བ་རེད། རྗེ་རིན་པོ་ཆེ་གིས་ད་རྣམ་ཤེས་རིགས་དང་ཅིག་ཅར་དུ་སྐྱེ་དཔེ་རྩ་འདེད་གནང་གི་ར། ཡིན་ན་གནང་མི་འགའ། དངོས་གནས་བཟོ་ན། ཕ་ཁོ་རང་ཡ་འདྲ་མི་འདྲ་ཞིག་ཁོ་རང་གཅིག་གི་ས་ར་དེ། དེ་ཁོ་རང་གཅིག་སྐད་མི་འགའ། ཁོ་རང་མ་སྐད་པའི་རྒྱུ་མཚན་ཅི་རེད་ཟེར་ན་དེའི་གནད་ཀ་དེ། མཐོང་རྟོག་གཉིས་པོ་དེ་དཔེ། ཡོངས་གྲགས་ཆགས་བསྡད་ཡོད་ཙང་དེ་མ་སྐད་པ་རེད། ད་རྣམ་ཤེས་རིགས་དང་ཅིག་ཅར་དུ་སྐྱེ་བའི་ཐབས་ཤེས་མ་ཅིག་ཅར་སྐྱེ་གི་རེད་ད། དཔེར་ན་ག་རེ་ཟེར། མཐོང་རྟོག་གཉིས་ཞེས་ཟེར། མཐོང་རྟོག་གཉིས་ཅིག་ཅར་སྐྱེ་གི་འདུག་ག་ཟེར་བ་རེད། ད་དེ་མཐོང་རྟོག་གཉིས་པོ་དེ། རེད་བ། རང་གིས་འཇུག་ཡང་འཇུག་པ་གཉིས་པའི་ཨ་ནི་ག་རེ་ཅིག་ཅར་དུ་སྐྱེ་བ་ངེས་གི་རེད། དེ་འདྲ་ཟེར་ན་རྒྱག་གི་རེད་ཟེར། ད་དེ་རྣམ་འགྲེལ་ནང་ཏག་ཏག་རྒྱག་ཨང་གི། རྟོག་བཅས་རྟོག་པ་མེད་པའི་ཕྱིར། ཅིག་ཅར་དུ་ནི་འཇུག་ཕྱིར་རོ། འཇུག་པ་ཉིད་ཕྱིར་བླུན་པོ་དང་། དེ་དག་ལ་ནི་གཅིག་ཏུ་ཞེན་ཟེར་ནས་འཇུག་པ་གཉིས་པ་དེ་ཅིག་ཅར་དུ་སྐྱེ་བའི་རྒྱུ་ཡིན་པ་དེ་རྣམ་འགྲེལ་ཁོ་རང་ནང་བཤད་ཨང་གི། བྱས་ཙང་ང་ད་རིགས་པ་གསུམ་པ་དེ་ལ་ཨ་ནི་ཚིག་ལན་དེ་འདྲ་ཙམ་དེ་ལ་ཕར་ལན་དེ་འདྲ་རྒྱག་རེད་ཟེར། རང་རིག་དྲི་ངེས་དེ། དེ་མཐོང་རྟོག་གཉིས་ཨ་ནི་ཤེས་རིག་རང་གིས་སྐྱེ་བ་རེད་དེ་འཇུག་པ་གཉིས་པའི་དབང་གིས་ཅིག་ཅར་དུ་སྐྱེ་བ་ག་རེ་ལྟ་བུ་ངེས་པ་རེད། དཔེར་ན་ཨ་མ་ལ་འདག་པ་རྒྱག་ཕོད་པ་ལྟར་ཟེར་ལབ། དེ་འདྲ་ཡིན་ཙང་། ད་དེ་རྒྱ་དཔེ་དག་ན་དེ་འདྲའི་ལན་ཏག་ཏག་རེད། རྒྱ་དཔེ་མ་དག་ན་ལན་རྒྱག་ཡ་མེད་ཀྱི་རེད་ཟེར་ཅི་ལབ་གི་རྒྱ་དཔེ་མ་དག་ན་དེ་ལ་འབྲེལ་མེད་ཆགས་ཚར། རྩོད་ལན་འབྲེལ་མེད་ཆགས་ཚར། རྒྱ་དཔེ་མ་དག་ན་རྩོད་ལན་འབྲེལ་མེད་ཅི་རེད་ཆགས་རེད་ཟེར། རྣམ་ཤེས་རིགས་དང་ཅིག་ཅར་དུ་སྐྱེ་གི་རེད། དཔེར་ན་མཐོང་རྟོག་གཉིས་ཅིག་ཅར་དུ་སྐྱེ་གི་རེད་ད་ཟེར། ད་དེ་ཚིག་ལ་རེད་བ། ད་མཐོང་རྟོག་གཉིས་ཅིག་ཅར་དུ་སྐྱེ་གི་རེད་ད་ཟེར་ན་མཐོང་རྟོག་གཉིས་པོ་དེ་རང་གིས་འཇུག་ཡང་ཟེར་གི་རེད་བ། ཅིག་ཅར་དུ་སྐྱེ་བ་ངེས་གི་ཟེར་གི་རེད། ངེས་ད། འཇུག་པ་གཉིས་པའི་ཕྱིར་ཟེར་ལབ་གི་མ་རེད་བས། དེ་ལ་ད་འཇུག་པ་གཉིས་པའི་ཟེར་ཡི་གི་ཅིག་ཅར་འཁྲུལ་བའི་རྒྱུ་བཀག་ན། རྒྱུ་རེད་མེད་པ་དེ་རང་འགྲེལ་དག་པ་ཡིན་ན་དེ་ལ་རྩོད་ལན་འབྲེལ་བ་མེད་ཀྱི་ཆགས། དེ་རྩོད་པ་དེ་ནི་ལན་རྒྱག་སྟངས་གཉིས་འབྲེལ་བ་ཅི་ནས་མེད་ཀྱི་རེད་ཚ། དེ་འདྲ་ཡིན་ཙང་རང་འགྲེལ་དག་པ་རེད། རང་འགྲེལ་དག་པ་ཡིན་ན་ཨ་ནི། ད་ལྟ་རང་རིག་སྒྲིབ་ངེས་ཀྱི་མདོ་སེམས་གཉིས་པོ་དེ། རྣམ་འགྲེལ་མདོ་སེམས་གཉིས་ཀྱི་རེད་བ། དེ་ཡིན་ན། འཇུག་པ་གཉིས་པའི་ཅིག་ཅར་དུ་འཁྲུལ་བའི་རྒྱུ་བཀག་པ་རེད་བ་ཟེར། དེ་ལ་དེ་སྐད་ཆ་བཤད་རོགས། རྒྱུ་རྣམ་འགྲེལ་དུ་བཀག་འདུག་ལ་རེད་བ། ད་འདི་འཇུག་པ་གཉིས་པའི་ཅིག་ཅར་དུ་འཁྲུལ་བའི་རྒྱུ་རྣམ་འགྲེལ་དུ་བཀག་འདུག་ཟེར་རྗེ་བླ་མའི་གི་དོགས་གཞི་མཛད་དགོས་ཡ་དེ་རྒྱུ་མཚན་ཡོད་རེད། རེད་བ། དོགས་གཞི་མཛད་དགོས་ཡ་དེ། གང་ཡིན་ཟེར་ན། འཇུག་པ་གཉིས་པ་དེ་ཅིག་ཅར་དུ་འཁྲུལ་བའི་རྒྱུ་ཡིན་པ་དེ། སློབ་དཔོན་ལྷ་དབང་བློས། སློབ་དཔོན་ལྷ་དབང་བློ་ཡི་རྣམ་འགྲེལ་ལེའུ་གསུམ་པའི་ནང་ལ། གསུངས་པ་རེད་ད། དེ་ལ་བརྟེན་ནས་བོད་ཀྱི་རྣམ་འགྲེལ་གྱི་ཊཱིཀ་ཆེན་མང་པོ་ཞིག་ནང་ལ་ཨ་ནི་འཇུག་པ་གཉིས་པའི་ཅིག་ཅར་དུ་འཁྲུལ་བའི་རྒྱུ་རྣམ་འགྲེལ་རང་ལུགས་ལ་བཀག་བསྡད་ཡོད་རེད་ཟེར་ནས་བཤད་སྲོལ་ཡོད། རྒྱ་གར་མཁས་པ་ལ་སུས། སློབ་དཔོན་ལྷ་དབང་བློས། སློབ་དཔོན་ལྷ་དབང་བློའི་བཤད་པ་དེ་ལ་བརྟེན་ནས་བོད་ཀྱི་རྣམ་འགྲེལ་གྱི་འགྲེལ་བ་འགྲེལ་བཤད་ཊཱིཀ་ཆེན་མང་པོ་ཞིག་གི་འཇུག་པ་ཉེ་བའི་གཅིག་བྲལ་དུ་བྲིས་པའི་ཀྱང་རྣམ་འགྲེལ་ལུང་ལ་བཀག་ཚར་རེད་ཟེར་ནས་ཡོངས་གྲགས་ཀྱི་བཤད་སྲོལ་ཞིག་ཡོད། དེ་བཤད་སྲོལ་ཡིན་ཙང་ཨ་ནི་རྗེ་རིན་པོ་ཆེ་གིས་དག་བཅོས་གནང་དགོས་ཀྱི་འདུག། གལ་སྲིད་འཇུག་པ་ཉེ་བའི་གཅིག་བྲལ་དུ་བྲིས་པའི་ཀྱང་རྣམ་འགྲེལ་དེ་ཁོང་ཚོ་བཤད་སྲོལ་ནང་བཞིན་རྣམ་འགྲེལ་དུ་བཀག་ཡོད་ན། ག་རེ་ཆགས་འགྲོ་གི་འདུག། ད་ལྟ་འཇུག་པའི་རང་འགྲེལ་དེ་མ་དག་པ་ཆགས་འགྲོ་གི་འདུག། འཇུག་པའི་རང་འགྲེལ་དེ་རྒྱ་དཔེ་འདི་མ་དག་པ་ཡིན་ཟེར་སྐད་ཆ་བཤད་ན་དཀའ་ལས་ཁག་པོ་འདུག། དཔེར་ན་བོད་དཔེ་མ་དག་པ་རེད་ཟེར་ལབ་ཡོད་མ་རེད། ད་རྒྱ་དཔེ་མ་དག་པ་རེད་ཟེར་ལབ་ཡོད། རྒྱ་དཔེ་མ་དག་པ་ཟེར་གི་ཟེར་ཅི་རེད་ཟེར་ན། འཇུག་པ་ཉེ་བའི་གཅིག་བྲལ་དུ་བྲིས་པའི་རྒྱུ་དེ་ག་ན་འགྲེལ་བཤད་མཁན་པོ་ཁོ་རང་རང་གི་འགྲེལ་བཤད་ནང་ལ་འཇུག་པ་ཉེ་བའི་གཅིག་བྲལ་དུ་བྲིས་པའི་རྒྱུ་ཡིན་པ་དེ་འགྲེལ་བཤད་གསལ་པོ་རྒྱག་ཚར་རེད། ད་ལྟ་འདིར་ཤང་སྐད་འདུག་བ། རྒྱ་དཔེ་ནང་ལ་སུས་མེད་ན་འགྲེལ་བཤད་མཁན་པོའི་གི་འགྲེལ་བཤད་མཁན་པོ་དེ་རྒྱ་གར་རེད། རྒྱ་གར་ཡིན་ཙང་ཁྱེད་ཀྱི་རྒྱ་དཔེ་ནང་མེད་ན་ཁྱེད་འགྲེལ་བཤད་རྒྱག་གི་མ་རེད་བ། ང་ཚོ་བོད་ལ་ཅི་ཟེར་རྒྱུ་ཡང་འདི་ད་ཨ་ནི་བོད་ཀྱི་མ་དག་པ་རེད་ཟེར་བཤད་ཆོག་གི་རེད་བ། ཡིན་དེ་ཟེར་གི་མི་འདུག། རྒྱ་དཔེ་མ་དག་པ་རེད་ཟེར་གི་ཡ་གི་གནད་འགག་ཡོད་དེ་ཡོང་། ཡིན་ཟེར་ཅི་རེད་ཟེར་ན་རྒྱ་དཔེ་རང་ལ་ལྟ་ལ་འགྲེལ་བཤད་རྒྱག་མཁན་འགྲེལ་བཤད་མཁན་པོའི་འཇུག་པ་ཉེ་བའི་གཅིག་བྲལ་བྲིས་པའི་རྒྱུ་ཡིན་པའི་དེ་འགྲེལ་བཤད་རྒྱག་ཡོད། དེ་འདྲ་ཡིན་ཙང་། རང་འགྲེལ་དུ་དག་པ་བཤད་དགོས་ཡིན་ན། འཇུག་པ་ཉེ་བའི་གཅིག་བྲལ་དུ་བྲིས་པའི་རྒྱུ་རྣམ་འགྲེལ་དུ་བཀག་ཟེར་སྔ་མའི་བཤད་སྲོལ་དེ་མི་འཐད་ཀྱི་ཆགས་འགྲོ་གི། སྔ་མའི་བཤད་སྲོལ་དེ་འཐད་ཀྱི་ཡིན་ན་རྒྱ་དཔེ་དེ་ག་རེ་ཡིན། མ་དག་ཟེར་ལབ་དགོས་གི། དེ་འདྲ་ཡིན་ཙང་ད་འདིའི་སྐབས་སུ། འོ་ཡ། དཔྱད་གཞི་མཛད་དགོས་འདུག་གསུངས་པ་རེད། རྗེ་རིན་པོ་ཆེ། ད་འདིའི་ཐད་ལ་མཁས་གྲུབ་རིན་པོ་ཆེ་གིས་ད་མཁས་གྲུབ་དྲིན་ཅན་ལེའུ་གསུམ་པའི་ནང་ལ་མཐའ་དཔྱད་པ་ཅི་ཤེས་པ་ཞིག་གསུངས་པ་རེད། ད་ང་རང་ནང་བཞིན་ཡིན་ན་མཁས་གྲུབ་ཅིག་གི་གསུང་སྟངས་དེ་བློ་ལ་འཐད་ཤོས་ཆགས་རེད་བ། དེ་འདྲ་ཡིན་ཙང་ད་མཁས་གྲུབ་ཅིག་གིས་རྣམ་འགྲེལ་ལེའུ་གསུམ་པའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། རྣམ་འགྲེལ་གྱི་འཇུག་པ་ཉེ་བའི་གཅིག་བྲལ་དུ་བྲིས་པའི་རྒྱུ་བཀག་ཡོད་མ་རེད་ལ། རེད་བ། རྣམ་འགྲེལ། ཚད་མ་རྣམ་འགྲེལ་ཁོ་རང་ནང་ལ་ག་རེ། འཇུག་པ་ཉེ་བའི་གཅིག་བྲལ་དུ་བྲིས་པའི་རྒྱུ་རྩ་བ་ཉིད་ནས་མ་བཀག་པ་རེད། མ་བཀག་པ་མ་ཟད་འཇུག་པ་ཉེ་བ་དེ་གཅིག་བྲལ་དུ་བྲིས་པའི་རྒྱུ་ག་རེ་ཚིག་སྒྲུབ་པ་རེད། རྣམ་འགྲེལ་གྱི་ནང་ལ་འཇུག་པ་ཉེ་བའི་གཅིག་བྲལ་དུ་བྲིས་པའི་རྒྱུ་ཚིག་སྒྲུབ་ཡས་རེད་མ་གཏོགས་ཕར་ག་རེ་རྩ་བ་ཉིད་ནས་བཀག་ཡོད་མ་རེད། རེད་བ། ཁྱེད་དཔེ་ཚིག་ག་རེ་ཟེར་ན། འདྲ་བ་གཞན་ནི་ཡིན་པའི་ཕྱིར། ལ་ལ་ཡོངས་སུ་མི་ཤེས་ཏེ། འཁྲུལ་ཕྱིར་རྒོལ་སྔ་ཐ་དད་བཞིན་ཟེར། དེ་གི་འཇུག་པ་ཉེ་བ་དེ་གཅིག་བྲལ་དུ་བྲིས་པའི་རྒྱུ་ཚིག་སྒྲུབ་རེད། མ་ཚད་ད་གིན་དེ་རྟོག་བཅས་རྟོག་པ་མེད་པའི་ཕྱིར། གཅིག་ཅར་དུ་ནི་འཇུག་ཕྱིར་རོ། འཇུག་པ་ཉེ་ཕྱིར་བླུན་པོ་དང་། དེ་དག་ལ་ནི་གཅིག་ཏུ་ཞེན་སྲིད་པའི། རྣམ་འགྲེལ་རྩ་བ་དེས་ཀྱང་། འཇུག་པ་ཉེ་བའི་གཅིག་ཅར་དུ་བྲིས་པའི་རྒྱུ་ག་རེ་ཚིག་སྒྲུབ་ཡོད་རེད། ད་ག་ནང་བཞིན་ད་རིགས་པ་ཆེན་པོ་མཐར་ཐུག་གཅིག་ཏུ་ཞེན་པའི་རིགས་པ་ཆེན་པོ་དེ་བཀག་རེད་ལ། དཔེ་བཀག་པ་དང་དོན་བཀག་པ་གཉིས་ཡོད་རེད། དཔེ་བཀག་པའི་ཁ་དེ་ཡང་འཇུག་པ་ཉེ་བའི་གཅིག་ཅར་དུ་བྲིས་པའི་རྒྱུ་ཡིན་པ་དེ་གསལ་པོ་གསུངས་རེད། འགལ་དམིགས་ལ་སོགས་གཉིས་འབྱུང་བའི། ག་རེ་རྗེས་སུ་འགྲོ་བའི་གནོད་པ་ཅན། མིང་ལས་འཁོར་ལོ་འཁྲུལ་ཞིག་ཡིན། དེ་དག་མཚུངས་ཕྱིར་བླུན་མ་ཡིན་ཞེས། དཔེ་བཀག་པའི་ཁ་དེ་ལ་འཇུག་པ་ཉེ་བའི་གཅིག་ཅར་བྲིས་པའི་རྒྱུ་ཚིག་སྒྲུབ་དེ་རེད། དེ་འདྲའི་ད་རྣམ་འགྲེལ་གྱི་ནང་ལ་འཇུག་པ་ཉེ་བའི་གཅིག་ཅར་དུ་བྲིས་པའི་རྒྱུ་ཕར་རྩ་བ་ཉིད་ནས་བཀག་ཡོད་མ་རེད། ད་འཇུག་པ་ཉེ་བའི་གཅིག་ཅར་དུ་བྲིས་པའི་རྒྱུ་རྣམ་འགྲེལ་གྱིས་བཀག་འདུག། གང་ལྟར་འདི་དོན་བཀག་པའི་སྐབས་ལ། རིགས་པ་ཆེན་པོ་བཀག་རེད་ལ་དོན་བཀག་པའི་སྐབས་དེ་ལ། རེད་བ། གལ་ཏེ་འགལ་དམིགས། གལ་ཏེ་འགལ་དམིགས་མཐོང་བ་ཞིག། དངོས་ཤུགས་རྟག་ཏུ་ལྡན་འདོད་ན། དེ་ནི་གཞན་ལ་གི་མཚུངས་པ་ཡི། ཡི་གེ་གི་གཅིག་ཅར་ཐིག་པར་འགྱུར་ཟེར་གསུངས་རེད་བ། དེའི་སྐབས་སུ་ཡི་གེ་གི་གཅིག་ཅར་ཐིག་པར་འགྱུར་ཟེར་རེད། ཡི་གེ་ས་ར་ཟེར་བརྒྱབ་པ་དེའི་ཚེ། ཨ་ནི་ག་རེ། ས་དང་ར་གཉིས་པོ་དེ་གཅིག་ཅར་དུ་ཐིག་པ་དང་འཇུག་པ་ཉེ་བའི་ཕྱིར་ཟེར་དེ་ལ་ཡོད་རེད་བ། ཡི་གེ་གི་གཅིག་ཅར་ཐིག་པར་འགྱུར་ཟེར་ཐ་མ་སྤོང་དེ། ཡི་གེ་ས་ར་ཟེར་གྱི་ཁ་ལ་བརྗོད་རེད་ལ། ཨ་ནི་དེ་ཐིག་ཡོང་དུས་ལ་ས་ར་གཉིས། ས་དང་ར་གཉིས་པོ་དེ་གཅིག་ཅར་དུ་ཐིག་པ་དང་དེ་གཉིས་པོ་དེ་ནི་ག་རེ། བརྗོད་པ་དེ་འཇུག་པ་ཉེ་བའི་ཕྱིར་ཟེར་ནས་དེ་བཀག་རེད་བ། ད་དེ་ལ་བརྟེན་ནས་ཨ་ནི་འཇུག་པ་ཉེ་བ་དེ་གཅིག་ཅར་དུ་འཁྲུལ་བ་ག་རེ་ཕྱིར་རྒྱུ་བཀག་བཞག་བསམ་ནས་གི་རེད་བ། བཀག་བཞག་བསམ་ནས་ད་དོན་བཀག་པའི་སྐབས་དེ་ཡི་གེ་གི་གཅིག་ཅར་ཐིག་པར་འགྱུར་ཟེར་བའི་སྐབས་ལ་ཨ་ནི་ག་རེ། འཇུག་པ་ཉེ་བའི་དེ་གཅིག་ཅར་འཁྲུལ་བའི་རྒྱུ་དེ་བཀག་སྟེ་བཞག་བསམ་ནས། ད་དེ་བཀག་པ་རྩ་བ་ཉིད་ནས་མ་རེད་ཟེར་ནས་ད། རེད་བ། ད་དེའི་མཚམས་དེ་ལ་ཨ་ནི་རིགས་པ་ཆེན་པོས་ག་རེ་བཤད་གི་ཡིན་མིན། རིགས་པ་ཆེན་པོས་གི་དེ་ལ་དཔེ་བཀག་སྟངས་དོན་བཀག་སྟངས་ཅི་རེད། དཔེ་བཀག་སྟངས་ཅི་རེད། དེ་སྐད་ཆ་དེ་ཅི་གསལ་བོ་བཟོ་དགོས། གསལ་བོ་མ་བཟོས་འགྲིག་ཡོད་མ་རེད། དེ་གསལ་བོ་མ་བཟོ་ན་ད་དེ་ཤུགས་ཀྱིས་མཐོང་བ་དེ་ནོར་གི་ཆོག་ཚར། རྣམ་འགྲེལ་དུ་བཀག་མི་དགོས་སྐད་ཆ་བཤད་ཁོ་གསལ་བོ་བཟོ་དགོས་རེད། ཁོ་གསལ་བོ་མ་བཟོས་ན་རྣམ་འགྲེལ་དུ་བཀག་མི་དགོས་སྐད་ཆ་བཤད་ཀྱི་ཡོད་རེད། མེད་ཡིན་ཙང་དེའི་སྐོར་དེ་གསལ་བོ་བཟོ་དགོས། ཨ་ཡ། ད་ཨ་ལས་དང་པོ་ཕྱི་རོལ་རིགས་པ་ཆེན་པོས་སྐད་ཆ་ག་རེ་བཤད་རེད། མཐར་ཐུག་སྙིང་པོ་གཅིག་རེད་ཟེར་གི་ཡོད་རེད། ཕྱི་རོལ་རིགས་པ་ཆེན་པོས་གི་དཔེར་ན་གཟུགས་འཛིན་མིག་ཤེས་ད་ག་རང་ གཟུང་འཛིན་མིག་ཤེས་ཁོ་རང་གཟུགས་སོ་སྙམ་པའི་རྟོག་པ་རེད་གསུངས་ནས། གཟུགས་སོ་སྙམ་པའི་རྟོག་པ་ཁོ་རང་གཅིག་རེད། གཟུང་འཛིན་མིག་ཤེས་རེད་གསུངས་ནས། དེ་ལྟར་མཐོང་རྟོག་གཉིས་པོ་དེ་གཅིག་རེད་ཟེར་ཏེ་བཤད་རེད། ནི། གླང་པོ་གཅིག་དེ་གཞན་ངེས་ཟེར་རིགས་པ་ཅན་པ་རེད་དེ། དགའ་བ་དབང་པོ་རྟུལ་པོ་མཐོང་རྟོག་གཉིས་པོ་གཅིག་ཏུ་འཁྲུལ་དེ་ངེས་སུ་རེད་ཟེར་ན་རིགས་པ་ཅན་པ་རེད། རིགས་པ་ཅན་པས་མཐོང་རྟོག་གཉིས་པོ་གཅིག་རེད་གསུངས་ནས། མཐོང་རྟོག་གཉིས་དེ་གཅིག་ཡིན་པའི་གསང་ཚིག་ཅི་རེད་ཟེར་ན། རིགས་པ་ཅན་པས་ཁོ་རང་མཐོང་རྟོག་གཅིག་ཡིན་པའི་རྒྱུ་མཚན་ཅི་བཤད་ཡོད། རིགས་པ་ཅན་པས། མཐོང་རྟོག་གཉིས་པོ་དེ་གཅིག་རེད། ཨོ་ཡ། མཐོང་རྟོག་གཅིག་མ་ཡིན་ན་ག་རེ་ཉེན་ཁ་འདུག་ཟེར་ན། སྔོ་འཛིན་གྱི། དཔེར་ན་སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་མཐོང་རེད། སྔོ་འཛིན་མིག་ཤེས་སྐད་ཅིག་སྔ་མ་དང་ཕྱི་མ་དེ་གི་བར་དུ། སྐད་ཅིག་སྔ་ཕྱི་བར་དུ་ཆད་ཅིག་ཆད་ཅིག་སྔོན་པོ་ལ་འཇུག་པ་ཐལ་འགྲོ་གི་འདུག་རེད་བ། གོ་གི་འདུག་བས། ཆད་ཅིག་ཅིག་སྔོན་པོ་མཐོང་བའི་སྐད་ཅིག་དང་པོ་དེ་གཅིག་ཤེས། ཡང་། དེའི་བར་དེ་ཤེས་པ་གཞན་གྱིས་ཚུར་བསླད། ཡང་སྐད་ཅིག་གཉིས་པ་ཤེས་རེད། སྐད་ཅིག་དང་པོ་དང་སྐད་ཅིག་གཉིས་པ་གཉིས་བར་ལ་གཅིག་ཆད་ཚར་དེ། བྱས་ཙང་མཐོང་རྟོག་གཅིག་མ་ཡིན་ན། སྔོ་འཛིན་མིག་ཤེས་དེ་ཡང་སྔོན་པོ་ལ་འཇུག་རེད། སྔོ་འཛིན་མིག་ཤེས་སྐད་ཅིག་དང་པོ་དང་སྐད་ཅིག་གཉིས་པ་གཉིས་དེ་སྐད་ཅིག་སྔ་ཕྱི་དེ་གི་བར་དུ་ཆད་ཅིག་ཆད་ཅིག་ཡང་སྔོན་པོ་ལ་འཇུག་པ་ཐལ་གི་འདུག་ཡིན་ལ། ཐལ་ཏེ། སྔོ་འཛིན་གྱིས་སྔོན་པོ་མཐོང་བ་དེའི་ཚེ་སྐད་ཅིག་སྔ་ཕྱི་རྣམས་ཆད་ཅིག་ཆད་ཅིག་འཇུག་པ་ཐལ་ཏེ། དེའི་ཚེ་སྔོ་འཛིན་སྔོན་པོའོ་སྙམ་པའི་རྟོག་པས་ཁྱབ་པས་ཞེས་གསུངས་ཡོད། རྟོག་པས་ཁྱབ་སྟེ། དེའི་ཚེ། མཐོང་རྟོག་གཉིས་ནི་གཅིག་མ་ཡིན། གང་ཟག་གཅིག་གི་རྒྱུད་ལ་རྣམ་ཤེས་ཅིག་ཅར་སྐྱེ་བ་མེད་པས་ཞེས་ཟེར། ད་ཁོང་དེ་རེད་ད། མཐོང་རྟོག་གཉིས་ནི་གཅིག་རེད་མི་འགའ། མཐོང་རྟོག་གཅིག་རེད་མེད་ཙང་ང་ནི་མཐོང་རྟོག་གཉིས་དེ་ལོགས་ཀ་རེད་འདུག་གང་ཟག་གཅིག་གི་རྒྱུད་ལ་རྣམ་ཤེས་རྫས་ཐ་དད་ཅིག་ཅར་སྐྱེ་རྒྱུ་ཡོད་མ་རེད་ཟེར། དེ་ཁོ་རང་བཤད་ཡོད། གང་ཟག་གཅིག་གི་རྒྱུད་ལ་རྣམ་ཤེས་རྫས་ཐ་དད་ཅིག་ཅར་འཇུག་རྒྱུ་ཡོད་མ་རེད། གང་ཟག་གཅིག་གི་རྒྱུད་ལ་རྣམ་ཤེས་རྫས་ཐ་དད་ཅིག་ཅར་འཇུག་རྒྱུ་མེད་ཡིན་ཙང་ད། རེད་བ། མཐོང་རྟོག་གཉིས་པོ་དེ་གཅིག་ཏུ་སྐྱེ་རྒྱུ་མི་འགའ། མཐོང་རྟོག་གཅིག་ཏུ་སྐྱེ་རྒྱུ་མེད་པ་ཡིན་ཙང་ད། མཐོང་རྟོག་གཅིག་མ་ཡིན་ན་ད་མཐོང་ཡག་གི་བར་དུ་སུ་སླེབས་ཤེས། རྟོག་པ་སླེབས་ཤེས། མིག་གིས་མཐོང་བསྡད་པའི་གནས་སྐབས་སྔོན་པོའོ་བསམ་དེ་ཤེས་ར་བ་དེ་ནི། དེ་བསམ་དེ་ཤེས་ས་རྟོག་པ་དེ་བར་དུ་སླེབས་དེ་ཤེས་འགའ། རྟོག་པ་དེ་དང་ངོ་མཐོང་རྟོག་གཉིས་གཅིག་མ་ཡིན་ན་རྟོག་པས་ག་རེ་བར་དུ་བཅད་ཡོང་དུས་སང་། བར་དུ་བཅད་དེ་མཐོང་རྟོག་གཉིས་ནི་གཅིག་མ་ཡིན། རེད་བ། གང་ཟག་གཅིག་གི་རྒྱུད་ལ་ག་རེ་ཅིག་ཅར་ནི་སྐྱེ་རྒྱུ་མེད་སོང་། ཁོ་རང་རྒྱུ་མཚན་དེ་འདྲའི་སྐོར་ར་བརྒྱབ་ནས་མཐོང་རྟོག་གཉིས་པོ་དེ་ད་ག་རེ་གཅིག་རེད་ཤག་སོང་རེད། རིགས་པ་ཅན། རེད་བ། ད་ཁྱེད་རང་གི་མཐོང་རྟོག་གཅིག་ཡིན་བསམ་ཡ་དེ་ལ་རྒྱུ་མཚན་གཉིས་ཡོད་རེད་ཟེར། དེ་ལ་ཕར་ངོ་སྤྲོད་ས་རེད་བ། ད་གིན་དེ། དཔེར་ན་སྐབས་འགའ་ལ་མཐོང་བ་དང་རྟོག་པ་གཉིས་པོ་དེ་དུས་གཅིག་ལ་སྐྱེ་གི་ཡོད་རེད། གང་ཟག་གཅིག་གི་རྒྱུད། སྐབས་འགའ་ལ་མཐོང་བ་དང་རྟོག་པ་གཉིས་པོ་དེ་གང་ཟག་གཅིག་ལ་དུས་གཅིག་ལ་སྐྱེ་རེད་ལ། དེ་རང་དེ་གཅིག་རེད་བསམ་ཡ་དེ་ག་རེ་བྱས་ནས་བསམ་པ་རེད་ཟེར་ན། ཡུལ་གཅིག་དུས་གཅིག་གང་ཟག་གཅིག་གི་རྒྱུད་ལ་ཅིག་ཅར་དུ་འཇུག་པའི་དབང་གིས་ཁྱེད་རང་གཅིག་ཡིན་བསམ་ཚུལ་ཞིག་རེད། སྐབས་འགའ་ལ་མཐོང་རྟོག་གཉིས་པོ་དེ་རིམ་གྱིས་སྐྱེ་གི་ཡོད་རེད། དེ་དུས་ཁྱེད་རང་གི་མཐོང་རྟོག་གཉིས་གཅིག་ཡིན་བསམ་ཡ་དེ་ག་རེ་བསམ་པ་རེད་ཟེར་ན། ཁོ་གཉིས་ཀ་འཇུག་པ་གཉིས་ཡོང་གི་བསམ་པ་རེད་ཟེར་ནས་ཕར་ལ་རེད་བ། རིགས་པ་ཅན་པ། ཁྱེད་རང་མཐོང་རྟོག་གཅིག་ཡིན་བསམ་གི་ཡག་གི་གནས་ཚུལ་གཉིས་རེད། རྟོག་བཅས་རྟོག་པ་མེད་པའི་ཕྱིར། ཅིག་ཅར་དེ་རྣམས་འཇུག་ཕྱིར་རོ། འཇུག་པ་ཉིད་ཕྱིར་གླང་པོ་དང་། དེ་དག་ལ་ནི་གཅིག་ཏུ་ཞེན་ཟེར། མཐོང་རྟོག་གཅིག་ཏུ་འཁྲུལ་བའི་རྒྱུ་མཚན། ཕར་ངོ་སྤྲད་ན། ད་དེ་ལ་ཚིག་རིགས་པ་ཅན་པའི་ཚིག་ཐལ་བ་ཅི་བཏང་རེད། རེད་བ། གལ་ཏེ་རྣམ་རྟོག་གིས་བསྐྱེད་པ། ཨ་ནི་ག་རེ། མཐོང་བ་རྒྱུན་ཆད་འགྱུར་ཞེ་ན། ཟེར་དེ་ཚིག་ལ། ད་དེ་འདྲ་ཡིན་ན། དེ་ལ་ཚིག་རིགས་པ་ཅན་པའི་ཚིག་ག་རེ་ལ། གལ་ཏེ་རྣམ་རྟོག་གིས་བསྐྱེད་པ། མཐོང་བ་རྒྱུན་ཆད་འགྱུར་ཞེ་ན་ཟེར་ཚིག་དེ་ག་ལ་ཡིན། དེ་འདྲ་ཡིན་ན་ད་ཁྱེད་རང་ལྟར་ན། སྔོ་འཛིན་གྱིས་སྔོན་པོ་མཐོང་བ་དེའི་ཚེ་སྔོ་འཛིན་གྱི་སྔོན་པོ་དེ་རྒྱུན་ཆད་ཅིང་ཆད་ཅིང་འགྱུར་བར་ཐལ། རེད་བ། མཐོང་རྟོག་ནི་གཅིག་མིན། གང་ཟག་གཅིག་གི་རྒྱུད་ལ་ག་རེ་རྣམ་ཤེས་རྫས་ཐ་དད་ཅིག་ཅར་སྐྱེ་བ་མེད་པས་ཞེས་ཟེར། ད་ཁོ་རང་གི་གོང་བསམ་པ་དེ་ཚིག་སྐད། གོང་འདུག་བ། མཐོང་བ་རྒྱུན་ཆད་འགྱུར་ཞེ་ན་ཟེར་རེད། མཐོང་བ་ཟེར་ན་སྔོན་པོ་མཐོང་བའི་མིག་ཤེས་དེ་རེད། སྔོན་པོ་མཐོང་བའི་མིག་ཤེས་དེ་གི་རྒྱུན་ཆད་ཅིང་ཆད་ཅིང་སྔོན་པོ་ལ་འགྱུར་བར་ཐལ། རྣམ་རྟོག་གལ་ཏེ་རྣམ་རྟོག་གིས་བསྐྱེད་པས་ཟེར་ཅི་ཟེར། ཨ་ནི་རྟོག་པས་གི་བར་དུ་བཅད་པས་ཞེས་ཟེར། རྟོག་པས་བར་དུ་བཅད་དེ་མཐོང་རྟོག་ནི་གཅིག་མ་ཡིན། གང་ཟག་གཅིག་གི་རྒྱུད་ལ་རྣམ་ཤེས་རྫས་ཐ་དད་ཅིག་ཅར་སྐྱེ་བ་མེད་པས་ཞེས་ཟེར། ཁོང་གི་དེ་ཚིག་ཐལ་བ་སྐད། གོ་གི་འདུག་གས། ད་ཁྱེད་དེ་ཚིག་བརྩེ་བ་བརྩེ་རྒྱ་དེ་བརྩེ་བ་དེར་ཕར་ལན་རྒྱག་རེ་ལན་རྒྱག་རེ་ཅི་ལ་རྒྱག་ཡ་ད་དེ། ཅི་ནས་རེད་བ་ད་ལ་དེ། ཨ་ཡ། གཞན་གྱི་རིགས་ལས་ཐ་དད་པའི་རྣམ་པར་རྟོག་ཚེ་ཇི་ལྟར་སྣང་ཟེར། འོ་ད་དེ། རེད་བ། གཞན་གྱི་རིགས་ནི་ཐ་དད་པའི་རྣམ་པར་རྟོག་ཚེ་ཇི་ལྟར་སྣང་ཟེར། ད་ཁོ་ལ་དེ་ལ་ཕར་རིགས་པ་ཅི་བཏང་བ་རེད། ད་ཁྱི་དེ་ཚིག་རྩོད་རྒྱག་སོང་། དེ་ལ་ཚིག་རྩོད་རྒྱག་ཡ་དེ་ལ་ཕར་རིགས་པ་ག་འདྲ་བཏང་བ་རེད་ཟེར་ན། མདུན་གྱི་མེ་ཏོག་སྔོན་པོ་ནང་བཞིན་ཕར་མིག་གི་མདུན་གྱི་མེ་ཏོག་སྔོན་པོ་ནང་ཕར་ལྟ་བསྡད་ག་ཅིག་སེམས་ལ། ངས་ཀྱི་མི་གི་ཡང་ན་སྐད་ཆ་ནག་པོ་ནང་བཞིན་ཅིག་བཤད་ཡོད་ཅིག་ཡང་ན་མི་གི་སྐད་ཆ་དགའ་ཟེར་བ་ཞིག་ཅིག་བཤད་ཡོད་ཅིག་དེ་འདྲའི་གི་འདས་ཟིན་པའི་གི་སྒྲ་དེ་སྐད་ཆ་བཤད་སྟངས་གི་སྒྲ་དེ་ཅིག་རྟོག་པ་འཁོར་གི་ཡོད། ད་དེའི་ཚེ་གོ་གི་འདུག་བ། མིག་གི་སྔོན་པོ་ལ་ཕར་ལྟ། སེམས་དེ་གི་འདས་པའི་གི་སྒྲ་ཡི་གནས་སྟངས་དེ་ཅིག་དེ་རྟོག་པ་ལ་དེ་ཤར་དེ་བྱེད། དེ་ཅི་བྱེད་ཚུལ་རེད་ད། གནས་སྐབས་དེ་ལ་ཨ་ནི་དེ་འདྲའི་མདུན་གྱི་སྔོན་པོ་དེ་བའི་མིག་ཤེས་དེ་ཡིད་ལ་ཁྱད་ཅན་ཅན་གྱིས་འགྱུར་བར་ཐལ་ཟེར་བྱེད། ཕར་གཏོང་རེད་ད། རིགས་པ་ཆེན་པོ་ཕར་སྲིད་པ་དེ་ཕྱི་དྲག་གི་རིགས་པ་ཆེན་པོ་ཕར། ཕྱི་སྐྱེས་ཚུལ་བཞིན་དུ་གོ་སོང་ཨ། མིག་གི་མདུན་གྱི་མེ་ཏོག་སྔོན་པོ་ཞིག་ལ་ཕར་ལྟ། སེམས་དེ་གི་འདས་པའི་སྒྲ་ཞིག་བསམ་བློ་ཡིད་ལ་འཁོར་དེ་བྱེད། གནས་སྐབས་དེ་ལ་ཨ་ནི་མདུན་གྱི་མེ་ཏོག་ལྟ་བུའི་མིག་ཤེས་དེ་ཁྱེད་རང་ཁྱད་ཅན་ཅན་གྱིས་འགྱུར་བར་ཐལ། འགྱུར་བར་ཐལ། སྐབས་དེར་མཐོང་བ་གི་མིག་ཤེས་དེ་དང་རྟོག་པ་གཉིས་པོ་དེ་ནི་གཅིག་མ་རེད་བ། གཅིག་ད་དེ་གཅིག་རེད་ཟེར་ཐུབ་གི་རེད། ཡི་ཁ་ཁ་ཆོག་ཚར་དེ། བྱས་ཙང་ང་སྐབས་དེ་ཡིན་ཐུག་ཐུག་གཉིས་གཅིག་མ་རེད་བ། གང་ཟག་གཅིག་གི་རྒྱུད་ལ་རྣམ་ཤེས་རྫས་ཐ་དད་ཅིག་ཅར་མི་སྐྱེ་བའི་ཕྱིར། འོ་རིགས་པ་ཁྱད་པར་དེ་པ་བཀག་གཞན་གྱི་དབང་རིགས་ལས་ཐ་དད་པའི་རྣམ་པར་རྟོག་ཚེ་ཇི་ལྟར་སྣང་ཟེར། ད་དེ་གཞན་གྱི་དབང་ཟེར་རེད། གཞན་རིགས་པ་ཆེན་པོ་ཁྱེད་རང་གི་ལུགས་ལ་ཡང་། རེད་བ། རིགས་ལས་ཐ་དད་པའི་ཟེར་མདུན་གྱི་སྔོན་པོ་དེ་སྔོན་པོའི་གི་གཟུགས། སྔོན་པོའི་གི་གཟུགས་དེ་ལས་རིགས་ཐ་དད་པ། སུ་འདས་པའི་སྒྲ་དེ་བསམ་བློ་འཁོར་དེ་གི་རྣམ་པར་རྟོག་ཚེ་ཟེར་དེ་འདྲའི་རྣམ་པ་ཅིག་ཡིད་ལ་རྟོག་ཤེས་ཚེ་ཤར་ཚེ། ད་ཇི་ལྟར་སྣང་ཟེར། ད་དེའི་ཚེ་ཁྱེད་རང་མདུན་གྱི་སྔོན་པོ་ལྟ་བུའི་མིག་ཤེས་དེ་ཁྱད་ཅན་ཅན་གྱིས་ཇི་ལྟར་འགྱུར་བ་མིན་ཏེ། རེད་འདུག་བ། གར་བྱས་ནས། དེའི་ཚེ་ཐོག་ཐུག་ནི་གཅིག་མ་ཡིན། ཨ་ནི་ག་རེ། གང་ཟག་གཅིག་གི་རྣམ་ཤེས་དེ་ཅིག་ཅར་འགྱུར་བ་མ་རེད་ད་ཟེར། པ་དེ་ཕྱི་རོལ་རིགས་པ་དེ་བཏང་ར་ད་ནག་པོ་ཞིག་བཏང་ནས། ད་དེར་ཁྱེད་ཚིག་ལན་གར་རྒྱག་རེད། དེར་ཚིག་གལ་ཏེ་འགལ་དམིགས་མཐོང་བ་བཞིན། མངོན་ཤེས་རྟག་ཏུ་ལྡན་འདོད་ན་ཟེར། ད་ཁྱེད་དེ་ཚིག་ལན་དེ་རྒྱག་རེད་བ། པ་དེ་ལྟ་བུའི་གི་རིགས་པའི་ཐལ་བ་གཏོང་ཡ་དེ་ལ་དེར་ཁྱེད་ཚིག་བསྟན་ཏེ། གལ་ཏེ་འགལ་དམིགས་མཐོང་བ་བཞིན། མངོན་ཤེས་རྟག་ཏུ་ལྡན་འདོད་ན་ཟེར། རེད་བ། ད་དེ་ལ་ཁྱེད་ཚིག་ཐལ་བ་དེ་ལ་ལན་དེ་རྒྱག་ད་ལན་དེ་ཅི་འདྲ་རྒྱག་ཤེས། འགལ་དམིགས་གཉིད་དུ་བསྐུལ་བ་ལ་བརྟེན་ནས་འགལ་དམིགས་འཁོར་ལོ་སྣང་བ་དེའི་ཚེ། འགལ་དམིགས་གཉིད་དུ་བསྐུལ་ཡོང་དུས་ལ། བར་དུ་གཞན་གྱིས་འཆད་པ་ནི་མི་ནུས། འགལ་དམིགས་གཉིད་དུ་བསྐུལ་བ་རེད་ལ་བར་དུ་སྟོད་ཆ་དེ་རེད་གཞན་གྱིས་གི་ཨ་ནི་ག་རེ། འཆད་པ་ནི་མི་ནུས། རེད་བ། བར་དུ་གཞན་གྱིས་འཆད་པ་ནི་མི་ནུས། འཇུག་པ་གཉིད་པས་ཨ་ནི་སྔ་ཕྱི་མཚམས་སྦྱར་རེད། འཇུག་པ་གཉིད་ཨ་ནི་འཇུག་པ་བསྐུལ་བཞག་དེ་གི་སྔ་ཕྱི་ག་རེ། བར་མ་ཆད་པའི་མཚམས་ནང་བཞིན་གྱི་བཞག་བཞག་རེད། སྔ་ཕྱི་མཚམས་ཡོད། རེད་བ། དེ་ནས་འཁོར་ལོ་སྣང་རེད། རེད་བ། དཔེ་དེ་ནང་བཞིན། ད་དེ་དཔེ་རེད་སོང་ཁྱི་དེ་དཔེ། དཔེ་ག་སྐད་ཅེར་ཟེར་འགལ་དམིགས་གཉིད་དུ་བསྐུལ་ཡོང་དུས་ལ་གཞན་གྱིས་ག་རེ་བར་བཅད་པ་མི་ནུས། འཇུག་པ་གཉིད་པས་སྔ་ཕྱི་མཚམས་སྦྱོར་བའི། མཚམས་སྦྱོར། དེ་ལས་འཁོར་ལོ་སྣང་བ་རེད་ཟེར། དཔེ་དེ་ནང་བཞིན། མངོན་ཤེས་རྟག་ཏུ་ལྡན་འདོད་ན་ཟེར། དཔེ་དེ་ནང་བཞིན། ཨ་ནི་ད་ལྟ་མདུན་གྱི་སྔོན་པོ་ལྟ་བུའི་མིག་ཤེས་དེ་གི་ཨ་ནི་སྔོན་པོ་ལ་ལྟ་ཡི་དེ་ལ་ཨ་ནི་སྔར་འདས་པའི་གི་བསམ་མནོ་འཁོར་དེ་གི་རྣམ་རྟོག་དེ་གི་བར་དུ་ཨ་ནི་ག་རེ་ཆད་ཐུབ་གི་མ་རེད། བར་དུ་བཅད་ཐུབ་གི་མ་རེད། ག་རེ་ཟེར་ན་མདུན་གྱི་སྔོན་པོ་ལྟ་བུའི་མདུན་གྱི་གི་དངོས་པོ་སྔོན་པོ་ལྟ་བུའི་མིག་ཤེས་དེ་རྟག་ཏུ་ལྡན་པ་རེད། མངོན་ཤེས་རྟག་ཏུ་ལྡན་འདོད་ན་ཟེར་ན་མདུན་གྱི་ཡུལ་སྔོན་པོ་མཐོང་དེ་དངོས་པོ་གི་སྔོན་པོ་མཐོང་དེ་གི་མིག་ཤེས་དེ་རྟག་ཏུ་ལྡན་པ་རེད། ཁོ་རྟག་ཏུ་ལྡན་པ་ཡིན་ཙང་འདས་པའི་དངོས་མེད་དེ་འཁོར་འདས་གཉིས་ཀྱི་དངོས་པོ་དེ་ག་རེ། རྟོག་པ་དེ་ཁོ་བར་དུ་བཅད་ཐུབ་པ་མ་རེད། དཔེར་ན། འགལ་དམིགས་ཀྱི་དུས་སུ་ཅིག་བསྐུལ་ཡོང་དུས་ལ། གཟུགས་ཅན་གཞན་གྱིས་ག་རེ་བར་བཅད་དུ་མི་ནུས་པ། གཟུགས་ཅན་གཞན་གྱིས་བར་བཅད་མི་ནུས་པ་ནང་བཞིན་ ད་ལྟའི་འདུ་བྱེད་དངོས་པོ་མཐོང་མཁན་དེ་རྟག་ཏུ་ལྡན་ཡིན་ཙང་འདས་པའི་དངོས་མེད་ཡིད་ལ་འཁོར་དེ་ངའི་རྟོག་པ་དེ་ཁོ་ག་རེ། བར་དུ་གཅོད་ཐུབ་ཀྱི་མ་རེད། དངོས་ཤུགས་རྟག་ཏུ་ལྡན་ལྡན་ན་ཟེར་ཁས་ལེན་དེ་སྦྱར། ཁོ་གི་དུ་ཡ་རེད་པ་ཅིག་ད་དེ་གི་ད་ཁོའི་དཔེ་བཞིན་དུ་དེ་གཉིས་ཡིན་གི། དཔེ་བཞིན་དུ་དེ་གཉིས་ཡིན་ཙང་ད་ཁོའི་སྐད་ཆ་བཤད་ཡ་དེ་གི་དོན་བཀག་དཔེ་བཀག་ཟེར་དེ་ལས་རྣམ་འགྲེལ་ནི་ཁོའི་སྐད་ཆ་བཤད་དེ་དོན་དག་དེ་གཅིག་བཀག་དཔེ་གཅིག་བཀག་ཧོ་ཡ། ད་དོན་དག་བཀག་རེད་ག་ལ་ཟེར་དེ་ནི་གཞན་ལ་ཡང་མཚུངས་པ་ཡིན་ཟེར། དེ་ནི་གཞན་ལ་ཡང་མཚུངས་པ་ཡིན་ཟེར་ད་ག་ལ་དེ། ཞེས་པ། ཁྱེད་རང་དེ། མདུན་གྱི་མིག་ཤེས་སྔོན་པོ་དེ་སྔོན་པོ་དེ་བའི་མིག་ཤེས་དེ། ཨ་ནི་འདས་པའི་གི། བསམ་མནོ་འཁོར་དེ་གི་རྟོག་པ་དེ་གི་ཁོ་ལ་ཡིད་ལ་བར་དུ་ཆད་ཀྱི་ཆད་ཀྱི་ཁྱི་བཀག་ཐུབ་ཀྱི་མ་རེད། ག་རེ་ཟེར་ན་མདུན་གྱི་སྔོན་པོ་དེ་བའི་མིག་ཤེས་དེ། རྟག་ཏུ་ལྡན་པ་རེད་བ་ཟེར་ན། དེ་འདྲའི་དེ་ནི། དངོས་པོ་རྟག་ཏུ་ལྡན་པ་དེ་ནི་གཞན་ལའང་མཚུངས་པ་ཡིན་ཟེར་ན་རིགས་པ་ཅན་པ་ལ་གཞན་རང་ལུགས་ལ་ཡང་མཚུངས་པ་རེད། ད་མཐོང་རྟོག་གཉིས་པོ་དེ་གཅིག་ཏུ་བཤད་ན་ཡང་། མཐོང་རྟོག་གཉིས་པོ་དེ་གཅིག་ཏུ་བཤད་ན་ཡང་ཨ་ནི་ག་རེ། དེ་གཅིག་ཏུ་མཐོང་རྟོག་གཉིས་བཤད་ན་ཡང་རྟོག་པའི་གི་ངོ་ཨ་ནི་མཐོང་བ་དེ་ག་རེ། བར་དུ་ཆད་ཀྱི་ཆད་ཀྱི་འཇུག་ཐུབ་ཀྱི་མ་རེད། མི་ཆད་དེ་མཐོང་བ་དེ་དངོས་པོ་རྟག་ཏུ་ལྡན་མི་ཕྱིར། དངོས་པོ་རྟག་ཏུ་ལྡན་རྟགས་དེ་གཞན་ལ་ཡང་མཚུངས་པ་ཡིན་ཟེར། དེ་འདྲ་ཞིག་གཅིག་བཀག་གོ་གི་འདུག་བ། ཁོ་གཞན་གྱིས་བར་དུ་གཅོད་མི་ནུས་ཟེར་གྱི་དེ་ལ། དེ་འདྲའི་འདས་པའི་རྟོག་པ་དེ་གི་མདུན་གྱི་དངོས་པོ་མཐོང་དེ་དངོས་པོ་སྔོན་པོ་མཐོང་དེ་ངེས་དེ་བར་དུ་གཅོད་ཐུབ་ཀྱི་མ་རེད། ག་རེ་ཟེར་ན། དངོས་པོ་དེ་མཐོང་དེ་གི་དེ་རྟགས་ཅན་རེད་ཟེར་ལ་རེད་བ། དེ་འདྲ་ཟེར་ན་མཐོང་རྟོག་གཉིས་གཅིག་ཏུ་བཤད་ན་ཡང་རྟོག་པ་དེ་གི་ག་རེ་མཐོང་བ་རྒྱུ་ཆད་ཀྱི་ཆད་ཀྱི་བཟོ་ཐུབ་ཀྱི་མ་རེད། ག་རེ་ཟེར་ན་མཐོང་བ་དེ་དངོས་པོ་རྟག་ཏུ་ལྡན་པ་དེ་ང་ལ་ཡང་ད་ག་རང་ཡོད་རེད། དེ་ནི་གཞན་ལ་ཡང་མཚུངས་པ་ཡིན་ཟེར་དེ་བཀག་ད་གཉིས་པ་དེ་ག་རེ་བཀག་རེད། འཇུག་པ་གཉིས་པའི་སྔ་ཕྱི་མཚམས་བཞག་ནས་ཨ་ནི་འཁོར་ལོ་སྣང་བ་ཟེར་ལ་རེད་བ། དེ་ལ་ཡི་གེ་གོ་ཅིག་ཅར་ཐིག་པར་འགྱུར་ཟེར་དེ་ནི་དེ་དེ་ལ། རེད་བ། འཇུག་པ་གཉིས་པའི་སྔ་ཕྱི་མཚམས་བཞག་ཨ་ནི་འཁོར་ལོ་སྣང་རེད་ཟེར་ལ་རེད་བ། དེ་འདྲའི་ཟེར་གི་ཡིན་ན། དེ་ནི་ཡི་གེ་ས་ར་ཟེར་བརྗོད་པའི་ཚེ་ཨ་ནི་ཡི་གེ་དེ་ས་ར་གཉིས་པོ་དེ་ཅིག་ཅར་ཐིག་པ་དང་འཇུག་པ་གཉིས་པའི་སྔ་ཕྱི་མཚམས་བཞག་ཨ་ནི་ཅིག་ཅར་ཐིག་པ་ཐལ་བ་འདུག་ཟེར་དེ་ལ། གོ་གི་དེ། ཡི་གེ་བོ་ཅིག་ཅར་ཐིག་པར་འགྱུར་ཟེར་དེ་སུས་བཤད་ད། མཐའ་ས་ཡོད་ཚོད་དེ་ལ་མཐོང་ཤེས་ད་ད། བྱས་ཙང་ང་དེ་ཅི་ཟེར་ཟེར་ན་ཁྱེད་ཀྱི་འཇུག་པ་གཉིས་པའི་སྔ་ཕྱི་མཚམས་སྦྱོར་ཞིག་ལས། སྔ་ཕྱི་མཚམས་སྦྱོར་ཞིག་ལས་ནས་ཨ་ནི་འཁོར་ལོ་མཐོང་གི་རེད་ཟེར་བ་རེད། དེ་འདྲའི་སྐད་ཆ་བཤད་གི་ཡིན་ན་ཨ་ནི་ས་ར་ཟེར་ཡི་གེ་བརྗོད་གི་རེད་ལ། ཡི་གེ་དེ་ཡང་ཡི་གེ་ས་ར་གཉིས་པོ་དེ་ཅིག་ཅར་དུ་ཐིག་པ་ཡོད། ག་རེ་ཟེར་ན་འཇུག་པ་གཉིས་པའི་མཚམས་སྦྱོར་གི་རེད་བ་ཟེར་ད། དེ་ནས་མཚམས་སྦྱར་ས་རེད། ཅིག་ཅར་དུ་ཐིག་ཟེར་གི་རེད་བ་ཟེར། བཟོ་དེ་ཁྱེད་རང་འཇུག་པ་གཉིས་པའི་སྔ་ཕྱི་མཚམས་སྦྱོར་ཨ་ནི་འཁོར་ལོ་སྣང་སོང་ཨ་ཟེར། དེ་ནས་ཟེར་དེ་བྱས་ཙང་ང་དེ་གི་ཅི་ཟེར་བྱས་ཟེར་འཇུག་པ་གཉིས་པ་དེ་མཚམས་སྦྱོར་བའི་རྒྱུ་བཀག་བསྡད་གི་ཡོད་རེད་མ་གཏོགས་འཇུག་པ་གཉིས་པའི་དེ་འཁྲུལ་པའི་རྒྱུ་བཀག་བསྡད་གི་ཡོད། གོ་གི་འདུག་གས། འཇུག་པ་གཉིས་པའི་འཁྲུལ་པའི་རྒྱུ་རེད་ཟེར་རྒྱུ་བཀག་བསྡད་ཤེས་ཡོད་མ་རེད། ད་དེ་ག་རེ་བཀག་བསྡད་གི། འཇུག་པ་གཉིས་པ་དེ་མཚམས་སྦྱོར་གི་རེད་ཟེར་ཏེ་འཇུག་པ་གཉིས་པའི་ག་རེ་བྱེད་ཞོར་རེད། མཚམས་སྦྱོར་གི་རེད་ཟེར་སྐད་ཆ་གསར་པ་སླེབས་གི་འདུག་བ། མཚམས་སྦྱོར་ཡ་དེའི་དབང་གིས་ཨ་ནི་འཁྲུལ་གི་རེད་ཟེར་ལབ་དེ་རེད་བ། ད་དེ་བཀག་བསྡད་གི་རེད། དེ་འདྲ་ཡིན་ན་ད་ལྟ་དེ་ཡི་གེ་ཅིག་ཅར་ཐིག་པར་འགྱུར་ཟེར་དེ་བཀག་པ། དེ་དོན་བཀག་རེད་དེ་བཀག་ད་དཔེ་བཀག་ཡི་སྐབས་སུ་ཅི་ནས་བཀག་རེད། འགའ་མིན་ལ་སོགས་གཉིས་འཇུག་པའི་རྗེས་སུ་འགྲོ་བའི། རྗེས་སུ་འགྲོ་བའི་ག་རེ། འགའ་མིན་ལ་སོགས་གཉིས་འཇུག་པའི་རྗེས་སུ་འགྲོ་བའི། རྗེས་སུ་འགྲོ་བའི་གནས་པ་ཅིག་ག་རེ། རྗེས་སུ་འགྲོ་བའི་གནས་པ་ཅིག་ཨོ་རེད། འགའ་མིན་ལ་སོགས་གཉིས་འཇུག་པའི་རྗེས་སུ་འགྲོ་བའི་གནས་པ་ཅིག་མིན་ལས་འཁོར་ལོ་འཁྲུལ་ཕྱིར་ཡིན། དེ་དང་མཚམས་སྦྱོར་ལན་མ་ཡིན། བྱས་ཙང་། འགའ་མིན་གཉིད་དུ་བསྐུལ་བ་ལ་བརྟེན་ནས་འགའ་མིན་འཁོར་ལོ་སྣང་ཡོང་དུས་ལ། འགའ་མིན་འཁོར་ལོ་སྣང་ཡང་དེ། ཨ་ནི་རྟོག་པའི་སྔ་ཕྱི་བར་མ་ཆད་དུ་མཚམས་སྦྱོར། དེ་ནས་ཨ་ནི་འཁོར་ལོ་ཤེས་པ་མ་རེད་ད། དེ་མཐོང་མཚམས་སྦྱོར་ལན་མ་ཡིན་ཟེར། འགའ་མིན་འཁོར་ལོ་མཐོང་ཡང་དེ། རྟོག་པའི་སྔ་ཕྱི་བར་མ་ཆད་དུ་མཚམས་སྦྱོར་བའི་དབང་གིས་ཨ་ནི་འཁོར་ལོ་སྣང་བ་མ་རེད་ད་ཟེར། འཁོར་ལོ་མཐོང་ཡང་དེ་དེ་མཐོང་མཚམས་སྦྱོར་ལན་མ་ཡིན་ཟེར། འཁོར་ལོ་མཐོང་དེ་ཡང་དེ་རྟོག་པའི་བར་མ་ཆད་དུ་སྔ་ཕྱི་མཚམས་སྦྱོར་ནས་དེའི་དབང་གིས་མ་རེད་ད་ཟེར། འོ་ན་ག་འདི་རེད་ཟེར་ན། འགའ་མིན་གཉིད་དུ་བསྐུལ་ཡོང་དུས་ལ། རེད་བ། རྗེས་སུ་འགྲོ་བའི་གནས་པ་ཅན་ཟེར། འགའ་མིན་གཉིད་དུ་བསྐུལ་བ་ལ་བརྟེན་ནས་དབང་པོ་ལ་ག་རེ། གཉིད་དུ་བསྐུལ་བ་དེའི་རྗེས་སུ་འགྲོ་བའི་དབང་པོ་དེ་གནས་པ་བཟོ་བཞག་རེད། བདག་རྐྱེན་དབང་པོ་ལ། བདག་རྐྱེན་དབང་པོ་ལ། བདག་རྐྱེན་དབང་པོ་ལ་མར་སླེབས་ནས་བདག་རྐྱེན་དབང་པོ་ལ་ཤེས་སོང་ནས། དེ་ཨ་ནི་བདག་རྐྱེན་དབང་པོ་དེའི་དབང་གིས་ཨ་ནི་འཁོར་ལོ་སྣང་བཞག་རེད། འགའ་མིན་ལ་སོགས་གཉིད་འཇུག་པའི་རྗེས་སུ་འགྲོ་བའི་གནས་པ་ཅན་མིན་ལས་འཁོར་ལོ་འཁྲུལ་ཕྱིར་ཡིན། འགའ་མིན་གཉིད་དུ་བསྐུལ་བཞག་ཞིག་དེ། འགའ་མིན་འདི་འདྲ་སུ་གཉིད་དུ་བསྐུལ་ཡོད་དེ་ལ་དེའི་རྗེས་སུ་འགྲོ་ངེས་ཀྱི་མིག་དབང་དེ། གཉིད་དུ་བསྐུར་བ་དེ་གི་མིག་དབང་ལྷས། མིག་དབང་དེ་ཤིང་བཟོ་ནས་ལྷས། དེ་ནས་མིག་གི་དབང་པོ་དེ་ག་རེ། ཨ་ནི་ཚེ་འཁོར་ལོ་སྣང་བཞག་རེད་ཟེར། ད་འཇུག་པ་གཉིས་པ་དེ། འཁོར་ལོ་སྣང་བའི་གི་རྒྱུ་ཚེ་སྒྲིབ་ཤིང་གི་ད་ཕར་བཀག་དེ་ཤིང་གི་དེ། དེ་འདྲའི་ཡིན་ཙང་འཇུག་པ་གཉིས་པའི་ཅིག་ཅར་འཁྲུལ་བའི་རྒྱུ་རྣམ་འདྲེན་ལ་ཚེ་སྒྲིབ་དེ་ཡོད་རེད་མ་གཏོགས་ཕར་རྩ་བ་ཉིད་ནས་བཀག་ཡོད་མ་རེད། འཇུག་པ་གཉིས་པའི་ཅིག་ཅར་དུ་འཁྲུལ་བའི་རྒྱུ་ཡིན་པ་དང་རྣམ་འདྲེན་རང་ལུགས་ལ་ཚེ་སྒྲིབ་དེ་ཡོད་རེད་པ་ཕར་རྩ་བ་ཉིད་བཀག་ཡོད། བཀག་མེད་པ་ད་ལྟ་དེ་ཅིག་ལྟ་དེ་ད་གསལ་པོ་ཆགས་རེད་བ། ད་ནི་ངས་སྐད་ཆ་བཤད་དེ་ཅིག་ཚང་མ་མཁས་གྲུབ་རིན་པོ་ཆེ་ལེའུ་གསུམ་པའི་ནང་ལ་རྟོག་བཅས་རྟོག་པ་མེད་པའི་ཡེ་ཤེས་པའི་ཁ་ཐུག་ལ་ཧ་ཅང་གི་ཁ་གསལ་བོ། གོ་བདེ་བོ། ར་འཕྲོད་པོ་གསུངས་ཡོད། ད་ངས་ཡང་དེ་ལ་བརྟེན་ནས་བསྐྱར་ཟློས་བཟོ་ནས་བཤད། དེ་འདྲའི་ཡིན་ཙང་མཁས་གྲུབ་རྗེ་གི་གསུང་སྟངས་དེ་ཧ་ཅང་ལེགས་བཤད་རྨད་དུ་བྱུང་བ་ཞིག་རེད་ཤག་བསམ་ཡོད། རེད་བ། དེ་འདྲ་ཡིན་ཙང་འཇུག་པ་གཉིས་པའི་ཅིག་ཅར་དུ་འཁྲུལ་བའི་རྒྱུ་རྣམ་འདྲེན་རང་ལུགས་ལ་བཀག་ཡོད་མ་རེད། ཨ་ནི། འཇུག་པའི་རང་འགྲེལ་དེ་ཡང་དག་པ་རེད། ཨ་ནི་འཇུག་པ་རང་འགྲེལ་དག་པ་ཡིན་ན། ཨ་ནི་འཇུག་པ་གཉིས་པའི་རྒྱུ། ད་ལྟ་དེ། འཇུག་པ་གཉིས་པའི་ཅིག་ཅར་འཁྲུལ་རྣམ་འགྲེལ་ལ་བཀག་བཞག་དུས། ཨ་ནི་དཔྱད་དགོས་དུས་རྗེ་བླ་མས་གསུངས་པ་མ་རེད་པས་ཟེར་ན། འོ་དེ་གསུང་དགོས་ཡ་དེ་ཡིན་གནད་འགག་ཡོད་རེད། རྒྱུ་མཚན་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན། འཇུག་པ་གཉིས་པའི་རྒྱུ་ཅིག་ཅར་དུ་འཁྲུལ་བའི་རྒྱུ་རྣམ་འགྲེལ་གྱིས་བཀག་པ་རེད་ཟེར། རྒྱ་གར་གྱི་པཎ་ཆེན་ལྷ་དབང་བློས་གསུངས་པ་རེད། དེ་ལ་བརྟེན་ནས་བོད་ཀྱི་སྤྲིན་ཆེན་མང་པོ་ཞིག་གིས་བཤད་སྲོལ་དེ་འཛིན་སྐྱོང་བཟོ་ནས། བཤད་སྲོལ་ཡོད་རེད། དེ་བཤད་སྲོལ་ཡོད་ས་དེའི་སྐོར་ལ་ཞིབ་འཇུག་གྱིས་ཟེར་ནས་དཔྱད་གཞི་བཙལ་བ་རེད་ཟེར་ཡ་རྗེ་བླ་མས། ཨ་ཡ་ད་དེའི་སྐོར་ལ་བཤད་ཟིན་པའི་སྐད་ཆ་ཡིན་ད། ད་ཞུ།